འཛམ་གླིང་ག་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ག་རེ་ཞུ་དགོས་རེད། ད་དེ་ཁྱེད་རང་ཚོ་བོད་པ་ཡིན་པ་ཡིན་ན་འདི་ཚོ་ལན་སྐྱོན་ཐུབ་ཀྱི་རེད། ཡིན་ན་ཡང་འདི་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་ན། དགེ་རྒན་འདིས་ཉམས་ཞིབ་ཞེ་པོ་བྱས་པ་ཡིན་ཟེར་གྱི་འདུག་ལོ་24་ཉམས་ཞིབ་བྱས་ནས་དེབ་གསུམ་བྲིས་པ་ཡིན་ཟེར་གྱི་འདུག་ཨ་ནི་ཉམས་ཞིབ་ག་འདྲ་ཅིག་བྱས་འདུག་ཁྱེད་རང་ཚོ་གསན་དང་དེ་ལ། རེད་པ། ཨ་ནི་ད་འདི་འདྲ་རེད་ད། ད་ཁ་སང་ནང་བཞིན་དེ་རིང་ཡང་རྒྱན་ཚིག་དང་འབྲེལ་བ་ཡོད་པའི་ཚིག་གྲུབ། Like yesterday, we will study few sentences related with adjectives. འདི་རེད་ད། How important is it? ད་ང་རང་ཚོ་སྐད་འདི་དངོས་གནས་དྲང་གནས་ཁྱེད་རང་ཚོ་ད་ལྟ་ཉམས་ཞིབ་གནང་མྱོང་ཡོད་མ་རེད་པ། དཔེ་མི་སྲིད་པའི་དོན་དང་ལྡན་པ། ག་རེ་ཞུ་དགོས་རེད། སོ་སོས་ག་རེ་ལབ་འདོད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་སྐད་ཅིག་རེད། དེ་ཡང་རྒྱུ་མཚན་དང་ལྡན་པ། ཨ་ནི་དེ་འདྲ་ཅིག་ཡོད་རེད། ང་རང་ཚོ་ད་ལྟ་ང་རང་ཚོའི་སྤྱི་ཚོགས་དེ་ཨ་ནི་རྣམ་དཔྱོད་ཞེ་དྲག་ད་སྔོན་མ་སྲོང་བཙན་སྒམ་པོའི་སྐབས་ལ། ད་སྐད་འདི་སྲོང་བཙན་སྒམ་པོ་ཕེབས་པའི་སྔོན་ལ་བྱུང་བའི་གི་སྐད་ཅིག་རེད་པ། གང་ལྟར་དོན་དང་ལྡན་པ་ཧ་ལས་ཡག་གི་སྐད་ཡག་པོ་ཅིག་ཡོད། ད་ག་རེ་ཞུ་དགོས་རེད། འདི་བ་ཊར་ཕ་ལའི་འདུག་ག་བྱེ་མ་ལེབ། ཁོ་རང་མཛེས་པོ་ཡོད་པ་འདི་ཁོ་རང་ཧ་གོ་གི་མ་རེད་པ། ད་ག་ནང་བཞིན་ང་རང་ཚོའི་སྐད་ཀྱི་མཛེས་སྡུག་འདི་ང་རང་ཚོ་རང་གིས་ངོ་ཤེས་ཀྱི་ཡོད་མ་རེད། ཁོ་ལ་སྣང་ཆུང་དང་། སྣང་མེད་བཏང་བྱས། ཨ་ནི་སྐད་གཞན་དག་དེ་འདྲའི་སྐྱོན་གྱི་འདུག་ག་ད་གཞན་དག་གི་སྐད་ནི་100%ཡག་པོ་ཅིག་ད་ཤེས་ཡག་དཀའ་ལས་ཁག་པོ་རེད་པ། དེ་ནས་ག་དུས་ཡིན་ན་ང་རང་ཚོ་སྤྱི་ཚོགས་འདི་ད་སྔོན་མ་སྐད་རྒྱུ་མཚན་དང་ལྡན་པའི་སྐད་ཅིག་ཡོད་རེད། ད་ལྟའི་གནས་ཚུལ་འདི་འདྲ་ལ་ཡང་སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་ནས་འདི་ཡག་པོ་རེད་དང་སྡུག་ཅག་རེད། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་ན། བོད་པའི་སྤྱི་ཚོགས་ནང་ལ་བགྲོ་གླེང་བྱས་ནས་འདི་ཡག་པོ་ཡིན་དང་མེད་བརྟག་དཔྱད་གནང་དགོས་ཀྱི་ཡོད་རེད་པ། ད་འདི་འདྲ་དེང་སང་ཁྱོན་ནས་གནང་གི་མི་འདུག་ག་མི་གཅིག་གིས་འདི་འདྲ་རེད་ལབ་ཀྱི་འདུག་ཨ་ནི་ཁོ་རང་གིས་ལབ་ཀྱི་འདུག་ཟེར་ནས་ཨ་ནི་ད་ག་རང་ལ་ཡིད་ཆེས་བྱས་ནས་སོ་སོ་རང་གིས་ཉམས་ཞིབ་རྩ་བ་ཉིད་ནས་མ་གནང་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་མང་པོ་ཡོང་ཡག་གི་རྒྱུ་མཚན་འདི་རེད། ཡག་པོ་ཡིན་དང་མེད་རྩོད་གླེང་བྱེད་མཁན་ཡང་ཡོད་མ་རེད། སོ་སོ་རང་གི་རྣམ་དཔྱོད་ཡང་བེད་སྤྱོད་བྱེད་ཀྱི་ཡོད་མ་རེད། མི་གཞན་དག་ཅིག་གིས་འོ་མི་དེ་དང་དེ་གང་ཟག་དེ་སྡུག་ཅག་རེད་ད་ལབ་པ་ཡིན་ན། འོ་ད་ཁོ་སྡུག་ཅག་རེད་ཟེར་ན་ཨ་ནི་ཁོ་ཁྱབ་སྤེལ་གང་ཐུབ་ཐུབ་བྱེད། རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད། སློབ་སྦྱོང་བྱེད་པའི་སྐབས་ལ་རྒྱུ་མཚན་ག་རེ་ལ་བརྟེན་ནས་ཡིན་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ཡོད་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་ཤག་ལབ་དགོས་རེད། འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དཔེར་ན་བོད་སྐད་ཨིན། ཕྱི་རྒྱལ་བ་ཚོ་ནི་འདི་འདྲ་རེད་ད། ཁ་སང་ཁྱེད་རང་གིས་ང་ཚོ་ལ་མཐོང་བྱུང་གསུང་གི་འདུག་ཡང་ད་རེས་བྱུང་ཤག་ཟེར་ན་དོན་དག་ག་རེ་རེད་ཟེར་ནས་རེ་རེ་གཉིས་རེ་དྲི་བ་བཏང་བྱས། ཟླ་བ་གསུམ་ཀ་ཁ་ག་ང་ནས་སྦྱངས་བྱས་ཟླ་བ་གསུམ་ཀ་ཁ་ག་ང་སྦྱངས་བྱས་ཟླ་བ་གསུམ་གྱི་ཆེད་ལ་བོད་སྐད་ཀྱི་ཐོག་ནས་གསུང་བཤད་གནང་གི་ཡོད་རེད། རེད་ད། གསུང་བཤད་གནང་མཁན་གཅིག་ང་གསལ་པོ་ཞེ་པོ་དྲན་གྱི་འདུག་ཡུ་རོབ་ནས་ཡིན་པའི་ར་ཕེལ་ཟེར་མཁན་མི་ལྷོད་ལྷོད་ཅིག་ཡོད་རེད། གསལ་པོ་ཞེ་པོ་དྲན་གྱི་འདུག་ ཟླ་བ་གསུམ་གྱི་རྗེས་ལ་ཀ་ཁ་ག་ང་ཀ་ཡ་བཏགས་ཀྱ་ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་དེ་འདྲ་སྦྱངས་པ་ནས། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ད་ཟླ་བ་གསུམ་གྱི་རྗེས་ལ་ང་ཚོས་དེ་ག་རེ་ཞུ་དགོས་རེད། Graduation Day ཟེར་གྱི་རེད་པས། First Semester Graduation Day དེ་འདྲ་ཅིག་ལབ་ཀྱི་རེད། ང་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨ་ནི་ཁོ་རང་གིས་ག་རེ་ཟ། ངས་ཁོ་རང་ཚོ་ད་བོད་སྐད་སྦྱངས་པའི་ཆེད་ལ་ངས་ཁྱེད་རང་ཚོ་གསུང་བཤད་གནང་དགོས་རེད་ད་ཟེར་ན། ང་ངོ་ཚ་གི་འདུག་ང་ཞེད་ཀྱི་འདུག་ཟེར་མཁན་སློབ་ཕྲུག་གཅིག་ཀྱང་ཡོད་མ་རེད། གསུང་བཤད་གནང་དགོས་རེད་ཟེར་ན་ལ་ཡིན་ད་ཡིན་ཟེར་ནས་ཁོ་རང་ཚོ་གསུང་བཤད་གནང་རྐྱང་རེད། ཨ་ནི་ཁོ་རང་ར་ཕེལ་རེད། ཁོ་རང་གི་མིང་ལ་ར་ཕེལ་ར་ཕེལ་གང་ལྟར་འདི་འདྲ་ཅིག་རེད། ཨ་ནི་ཁོ་རང་གི་ད་ང་ཚོའི་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཚོགས་མི་ཚང་མ་ཡོད་རེད། ཨ་ནི་དེ་མ་ཟད་ཕྱི་ལོགས་ཀྱི་མི་འགའ་ཤས་ཡོད་རེད། ཨ་ནི་སློབ་ཕྲུག་ཚང་མའི་མདུན་ལ་བོད་སྐད་བསྐྱོན་བྱས་གསུང་བཤད་གནང་བ་རེད། གནང་ཚར་བའི་རྗེས་ལ་ད་ང་རང་ཚོའི་ཚོགས་གཙོ་འདི་རེད། ངག་དབང་བསྟན་འཛིན་ལགས། ད་ལྟ་གསང་སྔགས་ཆོས་གླིང་གི་སྔོན་མ་ག་རེ་ཞུ་དགོས་རེད། དབུ་འཛིན་གནང་མཁན་ངག་དབང་བསྟན་འཛིན་ལགས། ངག་དབང་བསྟན་འཛིན་ལགས་ཡང་ཧ་ལས་ནས་ཁྱེད་རང་སྔོན་མ་བོད་སྐད་ག་པར་སྦྱངས་པས། ངག་དབང་བསྟན་འཛིན་ལགས་ཀྱིས་ར་ཕེལ་ལ་བཀའ་འདྲི་གནང་སོང་། ཨ་ནི་ར་ཕེལ་གྱིས་ང་ཀ་ཁ་ག་ང་ནས་ཚང་མ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སྦྱངས་པ་ཡིན་གསུངས་སོང་། ངག་དབང་བསྟན་འཛིན་ལགས་ཧ་ལས་གནང་སོང་། དཔེ་རེད་ད། དངོས་གནས་ཀ་ཁ་ག་ང་ནས་ཟླ་བ་གསུམ་གྱི་རྗེས་ལ་བོད་སྐད་རྒྱབ་ཡག་འགོ་བཙུགས་པ་རེད། ག་འདྲས་སྦྱང་གི་ཡོད་ཟེར་ན་རྒྱུ་མཚན་དེ་ཧ་གོ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་was ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས were ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས am ལབ་དགོས་རེད། ཁོ་ཚོས་འདི་འདྲ་ང་ཚོ་བོད་པ་ཡིན་ན་བློ་འཛིན་བྱེད་ཀྱི་རེད་པ། དགེ་རྒན་གྱིས་ག་རེ་ལབ་པ་འདི་བརྒྱ་ཆ་100་བདེན་པ་ཡིན་ཤག་ཤག་བྱས་ནས། ཨ་ནི་དགེ་རྒན་ལ་བརྙས་བརྒྱབ་བྱས། Relying on the teacher. སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱེད་ཡག་གི་གོམས་གཤིས་ཞེ་དྲག་ཡོད་མ་རེད་པ། ཡིན་གཅིག་མིན་གཅིག་བོད་པ་འབུམ་གཅིག་ཟེར་གྱི་ཡོད་རེད། བོད་པ་འབུམ་གཅིག་ཡོད་རེད་ཟེར་གྱི་ཡོད་རེད། ཚང་མ་ནང་པ་རེད། བརྒྱ་ཆ་99ནི་ནང་པ་རེད། བརྒྱ་ཆ་99ནི་ཕྱུ་པ་གོན་མཁན་རེད། བརྒྱ་ཆ་ག་རེ་ཟ། བརྒྱ་ཆ་100ཕྱུ་པ་གོན་མཁན་རེད། བརྒྱ་ཆ་100བོད་སྐད་རྒྱབ་མཁན་རེད། ད་ང་ཚོ་རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན། འདིའི་ནང་ལ་ཁ་ཆེ་ཡོད་རེད། ཧིན་དུ་ཡོད་རེད། ནང་པ་ཡོད་རེད། ཡེ་ཤུ་ཆོས་ཉམས་ལེན་བྱེད་མཁན་ཡོད་རེད། ཆོས་ལ་ཆ་བཞག་པ་ཡིན་ན། མི་རིགས་ལ་ཆ་བཞག་པ་ཡིན་ན། རྟ་མང་ཡོད་རེད། འབྲུག་པ་ཡོད་རེད། འབྲས་ལྗོངས་ཡོད་རེད། མཐུན་ཐག་ཆོད་རྙོག་དྲ་ཡོད་མ་རེད་ཁྱོན་ནས། མཐུན་ཐག་ཆོད་ད་སྲིད་དོན་པ་ཚོ་མཚམས་མཚམས་རྐང་བཙུགས་ནས་རྙོག་དྲ་སློང་གི་ཡོད་རེད་མ་གཏོགས། མཐུན་ཐག་ཆོད་ཡོད་རེད། ཨ་ནི་ང་ཚོ་བོད་པ་རྩམ་པ་ཟ་མཁན་གཅིག་པ། སྐད་གཅིག་པ། དུག་ལོག་གཅིག་པ། ཆོས་གཅིག་པ། འདི་ནང་ལ་རྙོག་གླེང་འདི་འདྲ་ག་འདྲས་ཡོང་གི་ཡོད་རེད་ཟེར་ན། སོ་སོའི་རྣམ་དཔྱོད་བེད་སྤྱོད་བྱེད་མ་ཐུབ་པ་ལ་བརྟེན་ནས་འདི་འདྲ་ཡོང་གི་ཡོད་རེད། ཡག་པོ་ཡིན་དང་སྡུག་ཅག་ཡིན་བགྲོ་གླེང་གནང་། སོ་སོ་རང་གི་བེད་སྤྱོད་ཀླད་པ་བེད་སྤྱོད་བྱས་བྱས་འདི་འདྲ་བྱས་པ་ཡིན་ན། མི་སྟོང་ཕྲག་འབུམ་གཅིག་རེད། འབུམ་གཅིག་མ་མཐུན་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས་རྨོངས་དད་དེ་ཏོག་ཙམ་ཆེ་དྲགས་པ་རེད། མིག་བཙུམ་ནས་མཆོང་ཡ་དེ་ཏོག་ཙམ་མང་དྲགས་པ་ཡིན་གྱི་རེད། ད་ངས་དེ་ཁྱེད་རང་ཚོ་ལ་ད་ཡང་ངས་དེ་འདྲ་ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་དེ་ཅིག་ཁྱེད་ཚོ་ལ་ཕན་ན་བསམ་བྱས། ཨ་ནི་སེམས་ཀྱིས་བཟོད་ཀྱི་མི་འདུག་ངས་དེ་ལབ་ཤོར་གྱི་འདུག་དེ་བྱས་ད། How important is it? ཁྱེད་ཚོ་དྲི་བ་དང་པོ་འདི་རེད་པ། ད་འདི་how འདི་རྒྱན་ཚིག་དང་འབྲེལ་བ་ཡོད་རེད། It's related to adjective. How did you do it? No. How is the weather? མ་རེད། How important, how good, how difficult, how easy. དེ་འདྲ་ཡིན་ན་ད་important ལ་ག་རེ་ལབ་དགོས་རེད། Important ལ་ཨ་ནི་it ཐ་འགྲེང་བུ་དེ། དེ། It. Important. གལ་ཆེ། How. གལ་ཆེ་ལོས། གལ་ཆེ་ལོས། ཡོད། དེ་གལ་ཆེ་ལོས། How. ལ་ན་རོ་ལོ་ས་ལོས། How. ལ་ན་རོ་ལོ་ས་ལོས། གལ་ཆེ་ལོས། ཡོད་རེད། Now what is the rule here? Very logical. Now first you should learn some adjective words. Now the rule is, so some adjective, have two syllables. Two syllables. ཡག་པོ། Some adjective words have three syllables. Good. ཡག་པོ། Easy. ལས་སླ་པོ། ལས་སླ་པོ། Some adjectives have four syllables. ང་ཚོའི་སྐད་འདི་བརླག་ཡ་ཉེན་ཁ་ཆེན་པོ་ཡོད་རེད། It's endangered language, Tibetan is. ད་རྒྱན་ཚིག adjective རྒྱན་ཚིག་ཁ་ཤས་ལ་སི་ལེ་བལ་བཞི་ཡོད་རེད། གཅིག་གཉིས། གསུམ། བཞི། ད་དེ་དཔེར་ན་good རྒྱན་ཚིག good ཡག་པོ། Easy ལས་སླ་པོ། Difficult དཀའ་ལས་ཁག་པོ། Now, how do you add this word ལོས? How do you add this? So when you add this, the rule, it's very logical. So the last syllable should be omitted. The last syllable should be omitted. And then add ལོས. For example, the word easy. ལ་ས་ལེ། ལ་ས་ལེ། It's very logical. ས་ལ་བཏགས་སླ། ལས་སླ་པོ. As I said, last syllable should be omitted. ལས་སླ། ལོས། ལེ་ལ་ལོ་ཡོ་རེ། So if you buy my book, it will be very helpful. All the adjective words are placed in one place, so you can drill yourself. Okay, how good is the school? The school is quite good. The school is not so good. And then you go to another adjective word. How far is the monastery? The monastery is quite far from here. The monastery is not so far from here. Same rule is applicable with all the adjectives. It's not like other languages. It's very logical, it's very straightforward. Those people who studied Tibetan earlier, they found Tibetan to be very difficult because they didn't get a teacher who could explain all the logic behind the grammar. Okay. So ཁྱེད་རང་ཚོ་ངས་དེབ་འདི་གཟིགས་པ་ཡིན་ན། དེབ་འདི་གཟིགས་པ་ཡིན་ན། ང་དེབ་འདི་གཟིགས་པ་ཡིན་ན་དངུལ་འདི་གི་ཡང་བསྐྱར་ངས་དེབ་གཞན་དག་བྲིས་ཀྱི་རེད། ད་ལྟ་གླེགས་བམ་དང་པོ་བྲིས་ཚར་བ་རེད། ཡང་second edition་ཡང་བྲིས་ཚར་བ་ཡིན། གླེགས་བམ་གཉིས་པ་བྲིས་ཚར་བ་རེད། Second edition་ཡང་བྲིས་དང་བྲི་བཞིན་པ་ཡིན། གླེགས་བམ་གསུམ་པ་བྲིས་པ་ཡིན། འདི་ངས་དངུལ་འདི་ང་བོད་སྐད་བསླབ་ཡག་དང་བོད་སྐད་སྲུང་སྐྱོབ་བྱེད་ཡག་ལ་ཐུགས་ཕན་གསོས་ཀྱི་རེད། If you buy my book, it will help me write more books to promote and protect the endangered language, that is Tibetan language. So all the adjectives are in one place, and then you can drill yourself. And to be able to speak fluent Tibetan, you have to make it I forgot the word. You should be able to say it spontaneously. It should be your reflexive action. How will it be possible? By going through it, drilling with those sentences again and again. It is fun. It's really fun learning. And I wish I were a bit younger. I would learn French, and I speak several languages, and I love French language, Spanish. Yeah, so, and it gives you lots and lots of mental exercise. Since it's logical, it's fun learning it. Okay, then going to the next one, it is quite important. Then the rule is ག་ལ་གལ། ཆ་འགྲེང་བུ་ཆེ། Now we are using the word quite. གལ་ཆེ། Sorry. གལ་ཆེ། གལ་ཆེ། སེ། This is the word for the English word quite. གལ་ཆེ་སེ། གལ་ཆེ་སེ་ཡོད་རེད། Quite. གལ་ཆེ་སེ་ཡོད་རེད། Again, every time you use the word quiet, again, you have to omit the last syllable. If you want to say it's quite good, the word good is ཡག་པོ, omit the last syllable, ཡག་སེ་ཡོད་རེད། It's quite easy, ལས་སླ་པོ, omit the last syllable, ལས་སླ་སེ་ཡོད་རེད། དེ་ནས། It is not so, not so far, not so difficult, not so easy, not so. Then, oh yeah, it, དེ། དེ། ག་ལ་གལ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། རང། Opposite of ཡོད་རེད་is ཡོད་མ་རེད། ཡོད་མ་རེད། དེ་གལ་ཆེན་པོ་རང་ཡོད་མ་རེད། Now then again, what is the rule here? Every time you have to use the word not so, then you don't have to omit the last syllable. So, it's not so good. ཡག་པོ་རང་ཡོད་མ་རེད། It is not so easy. ལས་སླ་པོ་རང་ཡོད་མ་རེད། It is not so easy, not so difficult. དཀའ་ལས་ཁག་པོ་རང་ཡོད་མ་རེད། And then one rule is there. Some adjective words ends with the word ཆེན་པོ. ཆེན་པོ technically is big. And then important, གལ་ཆེན་པོ. In such case, every time an adjective word ends with ཆེན་པོ, when you omit པོ, ན also goes with it. So, གལ་ཆེ་སེ, ན is not there. གལ་ཆེ་ལོས, ན is not there. Why? Every time you omit པོ, ན also goes with it. ངས་ཉམས་ཞིབ་ག་འདྲས་བྱས་འདུག་ཨོ་བྱས་འདུག་ག་ངས་དེ་འདྲ་ལོ་མང་པོ་བརྟག་དཔྱད་བྱས་ནས་ག་འདྲས་འགྲེལ་བཤད་རྒྱག་དགོས་རེད། ཕྱི་རྒྱལ་བ་མི་ཚོ་ལ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། ཁོ་ཚོ་ལ་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་དགོས་རེད། བོད་པ་ཡིན་ན་ད། Are you Tibetan? Is you Tibetan? ག་རེ་བྱས་ནས་ལབ་གི་མ་རེད། ག་རེ་བྱས་ནས་འགྲིག་གི་མ་རེད་ཟེར་དྲི་བ་བཏང་གི་མ་རེད་བ། ཕྱི་རྒྱལ་བ་ཚོས་ལམ་སང་དྲི་བ་བཏང་གི་རེད། དྲི་བ་བཏང་པའི་སྐབས་ལ་ཨ་ནི་ངས་ཉམས་ཞིབ་བྱས་ནས་ལོ་མང་པོ་ཉམས་ཞིབ་བྱས་བྱས་ཨ་ནི་ད་ལྟ་ངས་འདི་འདྲའི་བརྡ་སྤྲོད་དེབ་གསུམ། ཁྱོན་བསྡོམས་ནས་ཤོག་ལྷེ་1000་ཡོད་པའི་བརྡ་སྤྲོད་དེབ་བྲིས་ཡོད། ཁྱེད་རང་ཚོས་གཟིགས་པ་ཡིན་ན། ཁྱེད་རང་ཚོ་སྤུ་གུ་ལ་ཡང་ཕན་ཐོགས་ཀྱི་རེད། ང་ལ་ག་རེ་ཞུ་དགོས་རེད། དེབ་ཡང་བསྐྱར་ང་དེ་མོ་ཊ་ཉོ་ཡག་ལ་དགའ་པོ་མེད། ཁང་པ་རྫིག་པོ་ཉོ་ཡག་ལ། ཁང་པ་ང་རང་རང་གིས་བཟོས་པ་རེད་ད་དེ། ཁང་པ་སོ་སོས་བཟོས་པའི་ཁང་པ་ཡག་པོ་ཞེ་དྲག་མེད་ན་ཡང་ཞེ་དྲག་གི་ཚོར་སྣང་ཡག་ག་འདུག་མོ་ཊ་ཉོ་དགོས་བསམ་གྱི་མེད། ཁང་པ་ཉོ་དགོས་བསམ་གྱི་མེད། འཁྱམ་ཁ་འགྲོ་དགོས་བསམ། འཁྱམ་ཁ་འགྲོ་མྱོང་མེད་ང་། ཅིག་ཕན་ཐོགས་ཡག་གི་ལས་ཀ་ productive activities དེ་འདྲའི་རྐྱང་རྐྱང་ང་བྱས་ནས་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་གཟིགས་པ་ཡིན་ན། ཁྱེད་རང་ཚོ་དེ་ཚོ། This is just tip of iceberg. You will find all these explanations in my book, explained in most logical way. དེ་འདྲ་རེད། ཨ་ནི་ད་ཁྱེད་རང་ཚོ་འདི་ག་ཁྱེད་རང་ཚོ་འདི་ཚོ་གསུང་ཐུབ་ན་ཨ་ནི་ད་མང་པོ་ཞེ་དྲག་གསུང་ཐུབ་ཀྱི་རེད། How far is the monastery? It's not so far. It's quite far. མང་པོ་གསུང་ཐུབ་ཀྱི་རེད། ངའི་དེབ་ནང་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཨེ་ཇེག་ཊིབ་ཚང་མ། དང་པོ་བྱ་ཚིག་ཡོད་པ། Verbs. Single syllabled verbs. ཕྱིན། འགྲོ། Then I go to next one with two syllable. ཁྱེར་ཡོང་། མཚམས་བཞག་འགོ་བཙུགས། Then with three syllables and then four syllables. དེ་འདྲ་བྲིས་བཞག་ཡོད་རེད། ལོ་མང་པོ་ཉམས་ཞིབ་བྱས་པ་རེད། ཨ་ནི་ཁྱེད་རང་ཚོས་དེབ་འདི་གཟིགས་པ་ཡིན་ན། ད་ནི་ངའི་སློབ་ཕྲུག་ཅིག་སློབ་ཕྲུག་མ་རེད། སློབ་ཕྲུག་གི་སྐུ་ཟླ་ཅིག་ནིའུ་ཡོག་ལ་བཞུགས་ཀྱི་ཡོད། དབྱངས་ཅན་ལགས། དབྱངས་ཅན་ལགས་ཀྱིས་དེབ་མང་པོ་བསྣམས་པ་རེད། བསྣམས་བྱས། མོ་རང་གིས་རྡོ་རྗེ་གླིང་གི་བསྙེན་པ་ཡིན་ཟེར་ནས། བོད་པ་དབྱིན་ཇིའི་སྐད་མ་ཤེས་མཁན་ཚོ་ལ་ཕུལ་གྱི་འདུག་ཨ་ནི་ཡང་བོད་སྐད་མ་ཤེས་མཁན་ཚོ་ལ་རིན་པ་མེད་པ་ལ་དེ་འདྲ་ཕུལ་གྱི་ཡོད་རེད། དེ་འདྲ་བྱས་པས་ན་ཕར་ཕྱོགས་མི་དེ་ལ་ཡང་ཐུགས་ཕན་གསོས། ཡང་བསྙེན་པ་འདི་ཡང་ནམ་རྒྱུན་དང་མི་འདྲ་བ་ཇ་བཟོ་འདྲ་རྩམ་པ་བཟོ་འདྲ་མིན་པ་ཕུགས་ལ་ཕན་ཐོགས་མཁན་གྱི་བསྙེན་པ་དེ་འདྲ་གནང་ན་ཡང་ང་ལ་དེ་དེབ་བྲིས་ཡག་ལ་ཐུགས་ཕན་གསོས་ས་རེད། དེ་འདྲ་གནང་པ་ཡིན་ན། ཨ་ནི་ད་ང་ཚོ་བོད་པ་ཚོ་འདི་རེད་པ། འཁྱག་སྒམ་ཡོད་པ། ཕི་རིཇ་ལ། འཁྱག་སྒམ་ལ། Free Tibet ཟེར་ནས་སི་ཊི་ཀར་ཅིག་སྦྱར། འདིའི་འོག་དེ་ལ་I love Tibet། འདི་མ་ཚད་ཞེ་དྲག་ཞེ་དྲག་ཁྱེད་རང་ཚོ་སོ་སོ་རང་གི་སེམས་ལ་གཟིགས་བྱས། གལ་གནང་གི་འདུག་གས། དངོས་གནས་ཀྱི་ཁ་ཡོད་ལག་ཡོད་གལ་གནང་གི་འདུག་གས། རང་བཙན་ཐོབ་པར་ཤོག་ཟེར་ལབ་ཡག་དང་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་བར་ཤོག་ཚིག་ཙམ་མ་གཏོགས། ཚིག་དང་སི་ཊི་ཀར་ལ་མ་གཏོགས། མ་གི་ཞེ་དྲག་ཞེ་དྲག་གཏིང་ཟབ་པོ་མེད་པ་ང་རང་ཚོ་ཚང་མས་མཁྱེན་གསལ་རེད་པ། དེ་འདྲ་བྱས་བྱས། ཨ་ནི་ད་ང་ད་ལོ་ཆེན་པོ་ཞེ་དྲག་ད་ང་ལས་བོད་སྐད་མང་ང་བསླབ་མྱོང་ཡོད་མཁན་ཅིག་འཛམ་བུ་གླིང་ལ་ཕལ་ཆེར་ཡོད་ཀྱི་མ་རེད། ང་ལོ་24་རིང་ལ་ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་གཟའ་སྤེན་པ་ཉི་མ་གུང་སེང་མ་བསྡད་ནས། དེ་འདྲས་ད་དེང་སང་ད་དེ་འདྲ་ཐུབ་ཀྱི་མི་འདུག་དེ་འདྲས་བྱས་པའི་སྐབས་ལ་ཨ་ནི་ངས་ཉམས་ཞིབ་བྱས་བྱས། འགྲེལ་བཤད་ག་འདྲས་རྒྱབ་དགོས་འདུག་ཕྱི་རྒྱལ་གྱི་མི་ལ་ང་རང་ཚོའི་སྐད་ག་འདྲས་སྲུང་སྐྱོབ་བྱེད་དགོས་འདུག་ཁོ་ལས་སླ་པོ་བྱུང་ན་ཁོ་ཚོས་སྦྱང་གི་རེད་པ། ད་ང་རང་ཚོ་དེ་ག་རེ་ཞུ་དགོས་རེད། དེབ་བྲིས་པའི་སྐབས་ལ་ཚིག་མཁྲེགས་པོ་ཚང་མ་དཀའ་ལས་ཁག་པོ་ཚང་མ་ཡར་བེད་སྤྱོད་བྱས། ཨ་ནི་ཀློག་མཁན་གྱི་དོན་དག་ཧ་མ་གོ། ཨ་ནི་དེབ་འདི་འདྲ་ཁྱེར་འགྲོ་རོགས་གྱིས། ང་ཚོས་མགོ་ཚོས་མི་འདུག་ཟེར་ནས་མང་པོ་སྤྲད་མཁན་འདུག་ཕན་ཐོགས་བྱུང་མ་སོང་ང་། ཁོ་ལས་སླ་པོ་མགོ་ཚོས་ཡ། ང་མཁས་པ་ཆེན་པོ་ཞེ་པོ་ཡིན། ཁྱེད་རང་ཚོས་ངའི་སྐད་ལས་སླ་པོ་ཧ་གོ་གི་མ་རེད་ཟེར་ཡ་སོགས་འདི་འདྲའི་ཁུངས་སྐྱེལ་བྱེད་ཡ་སོགས་རུ་རྐྱང་རྐྱང་བྲིས་གནང་གི་འདུག་བ། འདི་སྤྱི་ཚོགས་ལ་ཨ་ནི་བག་ཆགས་སྡུག་ཅག་ཅིག་བོད་སྐད་ཟེར་མཁན་འདི། བོད་ཡིག་ཟེར་མཁན་འདི་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་བསམ་བསམ་གྱི་བག་ཆགས་སྡུག་ཅག་ཅིག་བོད་པ་ཚང་མའི་སེམས་ཀྱི་ནང་ལ་བསྡད་ཡོད་རེད། དེ་འདྲ་རྒྱུ་མཚན་དང་ལྡན་པ་དེ་འདྲ་འགྲེལ་བཤད་བརྒྱབ་བཞག་ན། ཕྱི་རྒྱལ་གྱི་མི་ཚོས་ག་ཚོད་སྦྱངས་ན་དེ་ཙམ་གྱིས་ང་རང་ཚོའི་སྐད་ལ་སྲུང་སྐྱོབ་བྱེད་ཐུགས་ཕན་གསོས་ཀྱི་རེད་བ། འོ་འདི་འདྲ་བྱས་བྱས། ད་འདི་འདྲ་རེད། ངས་དེ་བོད་སྐད་ལབ་ཡ་ལ་འགྲོ་སོང་ཨོ་བཏང་ཡོད་ད། ནག་པང་བྱས་ཁར་ས་ཨའི་ཕོན་ཉོས། པར་ཆས་ཉོས། པར་ཆས་དེ་འདྲ་ཡུ་ཊུབ་བཟོ་ཡ་ལ་པར་ཆས་དགོས་ཡ་མི་འདུག་ཞེ་དྲག་ཕན་ཐོགས་མ་བྱུང་། དམིགས་བསལ་གྱི་པར་སིལ་བ་དང་དེ་འདྲ་ནི་གང་ཡང་མི་འདུག་དེ་ དེ་འདྲ་བྱས་བྱས་ད་ངས་དུས་ཚོད་དང་དངུལ་གང་ལ་གང་འཚམ་འགྲོ་སོང་བཏང་པ་ཡིན། ཨ་ནི་ད་འདི་འདྲ་བྱས་བྱས་ཁྱེད་རང་ཚོས་བོད་སྐད་ངས་བསླབ་ཀྱི་ཡོད་རེད། ཁྱེད་རང་ཚོས་དོ་སྣང་གནང་པ་ད་ག་ལ་ཨ་ནི་ངའི་བསམ་དོན་འགྲུབ་པ་ནང་བཞིན་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་སེམས་གསོ་གནང་པ་ལ་ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་ཡང་བསྐྱར་མཇལ་ཡོང་།